རང་གི་སེམས་ནི་ཡོངས་སུ་འདུལ། དེ་ནི་སངས་རྒྱས་བསྟན་པ་ཡིན་གསུངས་པ་ནང་བཞིན་གྱི་ང་ཚོས་སོ་སོའི་སེམས་དེ་ལ་ཡང་བརྟག་དཔྱད་དེ་མ་སོང་བྱེད་དགོས། དེ་འདྲས་ཡོང་བ་བྱེད་པ་ལ་སེམས་དེ་དྲན་ཤེས་ཀྱིས་ཟིན་པ་ཅིག་དགོས་ཀྱི་ཡོད་རེད། རེད་བ། དྲན་པས་མི་བརྗེད་པར་འཛིན། ཤེས་བཞིན་གྱིས་ཨ་ནི་ཕ་གི་བྱ་ར་བྱས་ནས། དེ་ནི་ཕ་ང་ཚོས་སོ་སོའི་སེམས་བརྟག་དཔྱད་བྱས་ནས་རེད་བ། ཨོ་ད་ཡང་ང་ཉོན་མོངས་སྐྱེ་གི་འདུག་ད། ཨོ་ད་ཡང་ཅིག་ཡུལ་ཡིད་དུ་འོང་བ་འཕྲོ་འདུ་ཆགས་ཞེན་སྐྱེ་གི་འདུག་ཨོ་ད་ཡང་ང་ཆགས་པ་སྐྱེ་གི་འདུག་ད་བསམ། ཡང་ཆགས་པའི་ཉེས་དམིགས་དེ་བསམ་བློ་བཏང་། རེད་བ། འདོད་ཆགས་ཀྱི་ཉེས་དམིགས་བསམ་བློ་བཏང་། ད་ཡང་ཅིག་ཁྲོ་བ་སྐྱེ་ཡག་གི་ཁོང་ཁྲོ་སྐྱེ་ཡག་གི་པའི་གཞི་ད་སོ་སོའི་དགྲ་རུ་འདྲེ་སྐོར་བསམ་ཐོན་ལམ་སང་ཡང་ཁོང་ཁྲོ་ཟ་ཡོང་གི་རེད་བ། མི་དེ་མིག་གིས་མཐོང་བ་ད་སོ་སོ་མ་སྐྱིད་པ་ཆགས་ཡོང་ཡ་རུ་འདྲེ་ཡོང་གི་འདུག་བ། རེད་བ། ཨོ་ཙི་འདི་འདྲ་ཡིན་དུས་ཨོ་ད་ཡང་ང་ཞེ་སྡང་འཕེལ་གི་འདུག་ད་བསམ། ཡང་ཞེ་སྡང་གི་གཉེན་པོ་སྒོམ་ཡ་རེད་བ། ད་གང་ལྟར་ཉོན་མོངས་སོ་སོ་སོའི་ཁོ་གཞུང་ནས་བཤད་པ་ནང་བཞིན་རེད་བ། ཨ་ནི་སོ་སོའི་གཉེན་པོ་དེ་བསམ་བློ་བཏང་དགོས་ཡ་དེ་དཔེ་གལ་ཆེན་པོ་རེད་འདུག་བ། བྱས་ཙང་དེ་ཡིན་དུས་ཉིན་མཚན་ཀུན་ལ་ཡང་ང་རང་ཚོས་དཔེ་སེམས་བརྟག་དཔྱད་ཡག་པོ་བྱས། དཔེ་སེམས་དགེ་བའི་ཕྱོགས་སུ་འགྲོ་ཐུབ་ཡ་ལ་དཔེ་འབད་བརྩོན་སྒོ་དུ་མ་ནས་ང་རང་ཚོས་མ་བྱས་པ་རེད་མ་གཏོགས་བྱས་ན་བྱེད་ཐུབ་ཡ་ཡོད་པ་ཅིག་ང་ཚོས་རེད་བ། ཅིག་མང་ཆེ་ང་ཚོས་བྱེད་ཀྱི་ཡོད་མ་རེད་བ། སྣང་མེད་ཅིག་གཡུག་བཞག་གི་ཡོད་རེད་བ། ཨ་ཙི་དེ་ང་རང་ཚོ་འཐུས་ཤོར་ཆེན་པོ་ཅིག་རེད་ཤག་བྱས་ཙང་དེ་འདྲ་ཡིན་དུས་ཨ་ནི་དཔེ་གང་ཐུབ་ཐུབ་ཀྱིས་ཨ་ནི་ང་རང་ཚོ་ད་སེམས་དེ་དགེ་བའི་ཕྱོགས་སུ་འགྲོ་ཐུབ་ཡ་ལ་ཡ་འབད་བརྩོན་བྱེད་དགོས་རེད། མི་ཡག་པོ་ཆགས་ཟེར་ན་ཆགས་མ་ཆགས་ཟེར་ཡ་དེ་གཙོ་བོ་དེ་སེམས་པ་ཡག་པོ་ཆགས་མ་ཆགས། སེམས་པ་ཡག་པོ་ཆགས་མ་ཆགས་ཟེར་ཡ་དེ་སེམས་རྒྱུད་ཡར་རྒྱས་གཏང་དགོས་ཀྱི་ཡོད་རེད། སེམས་བརྟག་དཔྱད་ཡག་པོ་བྱེད་དགོས་ཀྱི་ཡོད་རེད། རེད་བ། དེ་ཡ་ཨ་ནི་ཅིག་ཕ་གི་ཉིན་མཚན་དུས་ཀུན་ཏུ་ཆགས་དགོས་ཀྱི་ཡོད་རེད་མ་གཏོགས། ཨ་ནི་ཅིག་ག་རེ་ཟེར་དགོས་རེད་ད། དཔེར་ན་མཚན་ལྟ་བུ་ལ་ཆ་མཚོན་པ་ཡིན་ནའི། མཚན་མོ་ང་རང་ཚོ་གཉིད་ཁུག་པའི་སྐབས་ལ་ཡ་བསམ་པ་དགེ་བ་ཅིག་གིས་ཀུན་ནས་བསླངས་ནས་གཉིད་ཁུག་པ་ཡིན་ན། གཉིད་དེ་དགེ་བ་ཆགས་འགྲོ་ཡ།